ཡང་རྒྱ་ནག་ནང་ལོགས་ལ་ཡང་འོད་སྲུང་ཟེར་ཡ་དེ་ལ་འོད་ཐུང་ཡང་ལབ་ཀྱི་འདུག་འོད་ཐུང་ཟེར། ཆུ་འཐུང་བ་ནང་བཞིན་འོད་ཐུང་བ་ཡང་ལབ་ཀྱི་འདུག་ད་ལྟ་དེ་ལ་ཡང་སུང་རྒྱལ་རབས་སྐབས་སུ་བྲིས་བཞག་པའི་གི་ནང་པའི་ཆོས་འབྱུང་佛祖统记ཟེར་ཡ་དེ་འདྲ་ཅིག་གི་དཔེ་ཆ་ཞིག་ཡོད། དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ཀ་ཤ་པ་ཟེར་ཡ་དེ་རྒྱ་གར་གྱི་གནའ་བོའི་དྲང་སྲོང་ཅིག་རེད། དྲང་སྲོང་ཅིག་རེད། གནའ་སྔ་མོའི་དྲང་སྲོང་ཅིག་རེད། དྲང་སྲོང་ཅིག་གི་མིང་རེད། ཁོང་ལ་ཀ་ཤ་པ་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཁོང་གི་ལུས་ལས་འོད་ཟེར་འཕྲོ་བའི་སྐབས་ལ་ཡང་འོད་ཟེར་ཅིག་འཕྲོ་ཡ། ཁོ་རང་གི་ལུས་པོ་ནས་འོད་ཟེར་འཕྲོ་ཡོང་། འོད་ཟེར་དེ་འཕྲོ་ཡོང་དུས་ཙ་ནས་ཉེ་འཁོར་གྱི་འོད་གཞན་དག་ཐམས་ཅད་ཟིལ་གྱིས་གནོན་ནས་མོག་མོག་པོ་ཆགས་འགྲོ། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་འོད་སྲུང་བ་འོད་ཐུང་། འོད་གཞན་དག་ཐམས་ཅད་ཁོ་རང་གིས་འཇིབ་འགྲོ་བ་རེད། འཐེན་འགྲོ་བ་རེད། འཐེན་ནས་ཁོ་རང་མེད་པ་ནང་བཞིན་ཆགས་འགྲོ་བ་རེད། ཁོ་རང་གི་འོད་དེ་གིས། འོ་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འོད་སྲུང་ཟེར་ལབ་པ་ཐོབ་པ་རེད། ཕྱིས་སུ་དེ་ནི་མིང་དེ་རུས་མིང་ཆགས་ནས། འོད་སྲུང་ཆེན་པོ་དེ་དྲང་སྲོང་དེ་གི་རུས་རྒྱུད་ལས་སྐྱེས་པ་ཡིན་དུས་ཙ་ནས་ཁོང་ལ་མཚན་དེ་ལྟར་ཐོགས་པ་རེད། བྱས་ཙང་མདོར་ན་འོད་སྲུང་ཟེར་ཡ་དེ་རུས་མིང་རེད་ཤག་ཁོ་རང་གི་རུས་མིང་ family name འདྲ་པོ་དེ་རེད་ཤག་སྤྱིར་བཏང་གི་སངས་རྒྱས་ཀྱི་སློབ་མའི་ནང་ལོགས་ལ་འོད་སྲུང་ཟེར་ཡ་གི་མཚན་ཡོད་དེ་འདྲའི་སློབ་མ་མང་པོ་ཡོད་རེད། དཔེར་ན་སྟོབས་བཅུ་འོད་སྲུང་ཟེར་ཡ་དང་། འོད་སྲུང་སྐུ་མཆེད་གསུམ་ཟེར་ལ་སོགས་པ་ད་དེ་འདྲའི་གི་འོད་སྲུང་མང་པོ་བྱུང་། ད་དེའི་ནང་ལོགས་ནས་འོད་སྲུང་ལ་ཡང་འོད་སྲུང་ཆེན་པོ་ཟེར་བཏགས་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། མ་ཧཱ་ཀ་ཤ་པ་ལབ་དགོས་ཡ་རྒྱུ་མཚན། མ་ཧཱ་ཟེར་ཡ་དེ་ཁོ་ཆེན་པོ་དང་མང་པོ་དང་དེ་འདྲའི་གི་དོན་མང་པོར་འཇུག་འདུག་ཆེན་པོའི་དོན་ལ་འཇུག་གི་ཡོད་རེད། མང་པོའི་དོན་ལ་འཇུག་གི་ཡོད་རེད། བྱས་ཙང་དེ། འོད་སྲུང་ཆེན་པོ་བཏགས་པའི་རྒྱུ་མཚན་ག་རེ་ཟེར་ན། ད་ལྟ་འདི་རྒྱ་ནག་གི་ཆོས་འབྱུང་། སུང་རྒྱལ་རབས་སྐབས་ལ་བརྩམས་བཞག་པའི་རྒྱ་ནག་གི་ཆོས་འབྱུང་佛祖统记ཟེར་ཡ་དེ་ནང་ག་རེ་གསུངས་འདུག་ཟེར་ན། ཁོང་འོད་སྲུང་མང་པོ་ཡོད་པའི་ནང་ནས་སངས་རྒྱས་ལ་འོད་སྲུང་གི་མཚན་ཅན་གྱི་སློབ་མ་མང་པོ་ཡོད་པའི་ནང་ཁོ་རང་ལོ་བགྲེས་ཤོས་རེད། དེའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་འོད་སྲུང་ཆེན་པོ་བཏགས་པ་རེད་ཅེས་དེ་ནས་གསུངས་ཤག་མདོར་ན། འོད་སྲུང་ཟེར་ཡ་དེ་ཁོ་རང་གི་རུས་ཀྱི་མིང་བྱས། ཁོ་རང་གི་ཁྱིམ་ཚང་གི་མིང་བྱས། ད་དེ་ནས་མཚན་དངོས་གནས་ལ་ག་རེ་ལབ་དགོས་རེད། ནཱ་ཌོ་དཱ། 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 ནཱ་ཌོ་དཱ་ཟེར་ཡ་དེ། ད་དེ་ལ་ཡང་གཅིག་ནཱ་ཌོ་དཱ་ཟེར་ཚེ། ག་རེ་ཟེར། དེ། རྒྱ་ནག་གི་佛祖统记ཟེར་ཡག་ཆོས་འབྱུང་འདིའི་ནང་ལོགས་ནཱ་ཌོ་དཱ་ཟེར་བཏང་། ཁོང་གི་མཚན་ནཱ་ཌོ་དཱ་རེད། ཡིན་ན་ཡང་ང་ཚོ་བོད་སྐད་ནང་ལ་བསྒྱུར་བཞག་པའི་དགེ་སློང་མའི་རྣམ་འབྱེད་ཀྱི་ནང་ལོགས་ལ་ཡང་འོད་སྲུང་ཆེན་པོའི་གི་རྟོགས་བརྗོད་ཡོད་རེད། དེའི་ནང་ལོགས་ལ་ཁོང་གི་མཚན་ལ་ནཱ་ཌོ་དཱ་སྐྱེས་བཏགས་པ་ཡིན། ད་དེ་འདིའི་མཚན་ཐོག་ཏོག་ཙམ་མི་འདྲ་ཞིག་ད་མདོར་ན་ནཱ་ཌོ་དཱ་ཟེར་ཡ་དེ། ནཱ་ཌོ་དཱ་ཟེར་ཡ་དེ་ག་རེ་ཟེར་ན། དངོས་གནས་བྱས་པ་ཡིན་ན། དེ་བྱང་ཆུབ་ལྗོན་ཤིང་གི་མིང་རེད། བྱང་ཆུབ་ལྗོན་ཤིང་ཡོད་པ་ང་རང་ཚོ། བྱང་ཆུབ་ལྗོན་ཤིང་ལ་ཁོ་མིང་གི་རྣམ་གྲངས་མང་པོ་འདུག་ག་ད་ནམ་རྒྱུན་བོ་དྷི་བྲིཀྵ་ཟེར་ལབ་ཡ་དེ། བྱང་ཆུབ་ལྗོན་ཤིང་ལབ་བསྡད་ཡ་དེ་བོ་དྷི་བྲིཀྵ་ལབ་འདུག་ག་ད་དེ་མ་ཡིན་པ། ཅིག་ཁོ་རང་ལ་ཡ་མིང་མང་པོ་འདུག་ག་དེ་གི་མིང་གི་རྣམ་གྲངས་གཅིག་ལ་ཡ་ནཱ་ཌོ་དཱ་ཟེར་ལབ་དགོས་རེད། བྱས་ཙང་བྱང་ཆུབ་ལྗོན་ཤིང་གི་མིང་གི་རྣམ་གྲངས་ཤིང་གི་མིང་རེད། ད་འོ་ན་ཁོང་ལ་ཤིང་གི་མིང་བཏགས་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ཁོ་རང་གི་ཕ་མ་གཉིས་ཀྱིས་ཤིང་གི་དྲུང་ལ་ཡ་གསོལ་བ་བཏབ་ནས་སྨོན་ལམ་བརྒྱབ་པ་དེ་ལ་བརྟེན་ནས་ཨ་ནི་ཁོ་རང་སྐྱེས་པ་ཡིན་དུས་ཙང་ནས། ཨ་ནི་ཁོ་རང་སྐྱེས་དུས་ཙང་ནས་ཤིང་གི་མིང་དེ་ཁོ་ལ་བཏགས་བཞག་རེད། དེ་འདྲ་ཡིན་ཙང་ཁོང་ལ་ནཱ་ཌོ་དཱའམ་ཡང་ན་ནཱ་ཌོ་དཱ་ལས་སྐྱེས་པ་ཞེས་ཀྱི་མིང་ཐོགས་བཏགས་པ་རེད། དེ་འདྲ་གསུངས་བཞག་ད་ཁོང་གི་ཕ་ཡུལ་ག་རེ་རེད་ཟེར་ན། ཁོང་གི་ཕ་ཡུལ་དེ་ད་ལྟ་རྒྱ་ནག་གི་佛祖统记ཟེར་ཡག་ཆོས་འབྱུང་དེའི་ནང་ག་རེ་གསུངས་འདུག་ཟེར་ན། མ་ག་དྷ་རྒྱལ་ཁབ་ཀྱི་རྒྱལ་ས་རྒྱལ་པོའི་ཁབ་བམ་རཱཇ་གིར་ལ་ཡ་འཁྲུངས་པ་རེད་གསུངས་ཤག་ད་ནང་བཞིན་གྱི་ཆོས་འབྱུང་དེའི་ནང་ལོགས་ལ་ཁོང་གི་ཡབ་ཀྱི་མིང་ལ་ཡང་ཀ་པི་ལི་ལ། ཀ་པི་ལ་ཟེར་ལབ་དགོས་རེད། ཀ་པི་ལའམ་བོད་སྐད་ལ་སེར་སྐྱ་ཞེས་བྱས་ལབ་དགོས་ཡོད་རེད། དེ་འདྲ་གསུངས་ཤག་ཡིན་ན་ཡང་། དགེ་སློང་མའི་རྣམ་འབྱེད། ང་ཚོ་རྒྱ་ནག་བོད་སྐད་ལ་བསྒྱུར་བཞག་པ་དང་ཡང་རྒྱ་ནག་སྐད་ལ་ད་ག་རང་ཡོད་རེད། གཞི་ཐམས་ཅད་ཡོད་པར་སྨྲ་བའི་དགེ་སློང་མའི་རྣམ་འབྱེད། རྒྱ་ནག་འགྱུར་དང་བོད་འགྱུར་གཉིས་ཀའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། སྐུ་འཁྲུངས་ས་དེ་མ་ག་དྷའི་གི་ཡུལ་གྱི། མ་ག་དྷ་ཟེར་ཡག་གི་རྒྱལ་ཁབ་དེ་གི་ད་གྲོང་ཁྱེར་ཟེར་བ་རེད། ད་གྲོང་ཁྱེར་ཟེར་ན་ད་ཅིག་གྲོང་རྡལ་འདྲ་པོ་ཅིག་ མིང་ལ་ཡང་ནན་ཌོ་ད་ཟེར་ཡ་དེ་འདྲའི་གི་གྲོང་རྡལ་ཅིག་ཡོད་རེད། གྲོང་རྡལ་ཅིག་ཡོད་རེད། དེ་ལ་འཁྲུངས་པ་རེད་གསུངས་ཤག་ཁོང་གི་ཡབ་ཀྱི་མཚན་ལ་ཡང་ནན་ཌོ་ད་ཟེར་འབོད་ཀྱི་ཡོད་རེད། ད་གིན་སེར་སྐྱ་ཀ་པི་ལི་ཟེར་ཡ་དེ་བོད་འགྱུར་གྱི་དགེ་སློང་མའི་རྣམ་འབྱེད་དང་རྒྱ་འགྱུར་གྱི་དགེ་སློང་མའི་རྣམ་འབྱེད་ནང་ལོགས་ལ་ཁོང་གི་འོད་སྲུང་གི་ཆུང་མ་ཟེར་ན་འདྲ། འོད་སྲུང་ཁོང་གི་ལྕམ་སེར་སྐྱ་བཟང་མོ་ཟེར་ཡ་དེའི་གི་ཡབ་ལ་ཡ་ཨ་ནི་སེར་སྐྱ་ཟེར་འབོད་ཀྱི་ཡོད་རེད། ཀ་པི་ལི་ཟེར་ཡ་དེ་ཁོང་གི་ཡབ་ཀྱི་མཚན་རེད། ཁོང་གི་སྐྱེ་དམན་གྱི་ཡབ་ཀྱི་མཚན་རེད། དེ་འདྲ་གསུངས་ཤག་དེའི་གི་ཐོག་ནས་ཁྱད་པར་དེ་འདུག་ད་གཤམ་ལ་ཡ་དེ་འདྲའི་བའི་རྒྱ་ནག་གི་སྐད་ཆ་བཤད་སྟངས་དེ་བོད་པའི་དེ་བཤད་སྟངས་མི་འདྲ་དེ་ཚོ་རེ་རེ་བཞིན་དུ་བཤད་མ་དགོས་ཅིག་རྙོག་དྲ་ཚ་པོ་འདུག་པ།